ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ཉེ་ལམ་ཕྱི་ཚེས་16་ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡང་ཉིན་གྲངས་གཉིས་རིང་འཚོགས་པའི་བཙན་བྱོལ་བོད་མིའི་འཕྲོད་བསྟེན་བསྐྱར་ཞིབ་ཀྱི་ཚོགས་འདུ་ཐེངས་བདུན་པ་དེ་མཇུག་སྒྲིལ་ཟིན་པ་རེད། ད་རེས་ང་ཚོའི་དམིགས་བསལ་ལས་རིམ་འདིའི་ཐོག་ལ་ཡང་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་སུ་བཙན་བྱོལ་བོད་མིའི་འཕྲོད་བསྟེན་བསྐྱར་ཞིབ་ཀྱི་ཚོགས་འདུ་དེའི་སྐོར་ལ་ཡང་བཀའ་འདྲི་ཁག་ཅིག་ཞུ་གི་ཡིན། སྐུ་ངོ་དང་ཐོག་ང་ཚོའི་བཅར་འདྲི་དང་ལེན་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ཁོང་ཉིད་ཐོག་མར་བཀའ་འདྲི་ཞུ་ཡ་དེ། ད་ཉེ་ལམ་ཕྱི་ཚེས་16་ཉིན་ལ་ཡང་དུ་བཙན་བྱོལ་བོད་མིའི་འཕྲོད་བསྟེན་བསྐྱར་ཞིབ་ཀྱི་ཚོགས་འདུ་དེ་མཇུག་སྒྲིལ་ཟིན་པ་རེད། ཚོགས་འདུ་ཐེངས་བདུན་པ་དེ། ལགས་རེད། ཉིན་གྲངས་གཉིས་རིང་འཚོགས་པའི་ཚོགས་འདུ་དེའི་ཐོག་ལ་ཡང་བཙན་བྱོལ་བོད་མིའི་ནང་ལོགས་ནས་ད་ནད་གཞི་ཁྱབ་ཆེ་བ་ཁག་ཅིག་སྐོར་ལ་དུ་གོ་བསྡུར་གནང་འདུག་ལགས་རེད། དེའི་ཞུ་དུས་ཅིག་གི་ནད་གཞི་དེ་གས་ཅིག་ག་རེ་ཆགས་ཀྱི་ཡོད་མེད་དང་། ཡང་དེའི་ནང་ལོགས་ནས་ཅིག་ཛ་དྲག་ཆེ་ལོས་འདྲ་བོ་ཅིག་གསུངས་པ་ཡིན་ན། ལགས་རེད། ད་རྩ་བའི་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་བསྐྱར་ཞིབ་ཚོགས་འདུ་ལབ་ཡ་དེ་ད་དེ་སྔ་ལོ་མང་པོ་ཅིག་སྔོན་ནས་ཡ་ལོ་གཉིས་གཉིས་གཉིས་ནས་ཚོགས་ཡག་གི་གྲོས་ཆོད་བཞག་ཅིང་ད་ལོ་གཉིས་གཉིས་གཉིས་ནས་ཚོགས་དགོས་ཀྱི་ཡོད་རེད། ད་2018་ལ་ཡ་ཐེངས་དྲུག་པ་དེ་ཚོགས། ཨ་ནི་19 21་དེ་ཚོ་ལ་ད་ང་ཚོ་ཚོགས་ཐུབ་ཡོད་མ་རེད། ད་གཉན་རིམས་19་གི་བྱས་ནས། ད་ཁ་སང་ཉེ་ཆར་ཚོགས་པ་འདི་རྩ་བའི་ཕྱི་ཟླ་བདུན་པའི་ཚེས་པ་14 15 16་གསུམ་ལ་ད་14་ཉིན་མོ་དེ་འགོ་འཛུགས་བྱས། བྱས་ཅིང་ཚོགས། ད་14་ཉིན་མོ་དེ་ཤུགས་ཆེ་ང་ཚོ་ག་རེ་རེད་ཟེར་ན། ད་ང་ཚོ་བརྗོད་གཞི་གཏན་འབེབས་བྱེད་པའི་སྐབས་ལ་ཐོག་མའི་ཆ་ལ་ང་ཚོ་འཕྲོད་བསྟེན་ལས་ཁུངས་བསམ་བློ་ག་རེ་འཁོར་བ་རེད་ཟེར་ན། ད་ཀོ་བིད་འདི་གི་ཉམས་མྱོང་ལ་བརྟེན་ནས་ག་རེ་ཟེར་བ་རེད། གཞིས་ཆགས་ཁག་མང་པོ་ཅིག་ལ་སྤྱི་དང་སྒེར་གྱི་སྨན་ཁང་མང་པོ་ཞེ་པོ་ཅིག་ཡོད་པ་བྱས། ད་ཡིན་ན་ཡང་ཚང་མའི་གི་གཞི་རིམ་སྨན་བཅོས་ཙམ་མ་གཏོགས་པའི་ཚད་མཐོན་པོའི་གི་སྨན་བཅོས་དེ་སྙོབ་ཀྱི་མེད་པ་བྱས། ད་ནུས་པ་དེ་མཉམ་དུ་བསྒྲིལ་བ་འདྲ་བྱས་ན་ད་ལྟ་ཡོད་པའི་གི་གཞི་རིམ་སྨན་བཅོས་དེ་ལས་ཚད་མཐོ་བ་ཅིག་སྙོབ་ས་རེད་བསམ་པའི་རེ་བ་བརྒྱབ་བྱས་ནས། ཨ་ནི་ཅིག་གྲྭ་ཚང་ཁག་གི་སྨན་ཁང་དབུ་འཛིན་དང་སྨན་པ་དང་མང་པོ་ཅིག་ང་ཚོ་གདན་འདྲེན་ཞུས། དེ་སྔ་ང་ཚོ་ཀོ་བིད་ཀྱི་ཟབ་སྦྱོང་ཚོགས་འདུ་ཅིག་སྐབས་ལ་སེ་རའི་མཁན་རིན་པོ་ཆེ་གིས་ད་ང་ཡོད་ནི་ཚང་མ་ལ་ཡ་ཏིས་ཏིས་ཤིག་འདུག་ཡང་ཡོད་པ་ནང་བཞིན་ཅིག་གི་ཞུ་བོ་ཅིག་གི་ཕན་ཐོགས་ཆེན་པོ་ཅིག་ཡོང་གི་མི་འདུག་ཅེས་དེ་དུས་བཀའ་གནང་བ་རེད། ད་དེ་དུས་འཕྲོད་བསྟེན་ལས་ཁུངས་ཀྱིས་ལམ་སང་རིན་པོ་ཆེ་བཀའ་གནང་བ་དང་ང་ཚོ་དེ་བ་དེ་དོན་དག་འདི་སྒང་ལ་བབས་དགོས་འདུག་ཅེས། ད་མ་འོངས་པ་ལ་ང་ཚོ་ཅིག་བྱེད་ཀྱི་ཡིན་ཟེར་ཏེ། ད་རིང་གི་དམིགས་ཡུལ་ཐོག་མ་འདི་ང་ཚོ་བརྗེས་པའི་སྐབས་ལ། ད་རྒྱ་གར་ནང་ལ་ཡོད་མཁན་གྱི་གཞིས་ཆགས་ཁག་སོ་སོའི་ནང་ལ་སྤྱི་དང་སྒེར་ཚང་མས་ཀྱི་འཕྲོད་བསྟེན་སྒང་ལ་ཡ་ནུས་པ་གཅིག་ཏུ་སྤུངས་ཐུབ་ན་བསམ་པའི་རེ་བ་ཐོག་མ་དེ་ང་ཚོ་འདི་བཅངས་པ་རེད། ད་འདི་ཡོང་གི་མེད་པ་སོང་ཙང་ཨ་ནི་དགོན་སྡེ་ཁག་གི་ཅིག་ཨེམ་ཆི་རེད། དགོན་སྡེ་ཁག་གི་སྨན་ཁང་གི་འགན་འཛིན་དགེ་བཤེས་ལགས་རྣམ་པ་ཚོ་གཅིག་མཇུག་གཉིས་མཐུད་དགོངས་པ་ཞུས་པ་སོང་ཙང་ཨ་ནི་བརྗོད་གཞི་གཉིས་པ་འདི་ད་ད་ལྟ་འཕྲོད་བསྟེན་ལས་ཁུངས་ནང་ལོགས་ལ། ཨ་ནི་TMS་དང་ཨ་ནི་དེ་ག་ནང་བཞིན་HIS། ད་ང་ཚོ་ཉིན་རེ་ཉིན་རེ་ཨ་ནི་ས་གནས་ལ་ཡ་ནད་པ་བསྟེན་གཏུགས་བྱས་པའི་ད་གྲངས་ཐོ་དེ་ང་ཚོ་ལ་འབྱོར་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་གའི་འདི་འདས་པའི་ལོ་གཉིས་གསུམ་ཕར་རྒྱབ་བཤིག་རྒྱབ་ཅིང་ལྟ་ན་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ལྟ་ཌེ་ཊ་གཉིས་འདི་ནང་ལོགས་ནས་ཨ་ནི་ནད་གཞི་མང་ཤོས་ག་རེ་ཆགས་ཀྱི་ཡོད་ན་ད་འདི་སྒང་གྲོས་བསྡུར་བྱེད་དགོས་བྱེད་ཀྱི་རེད། ད་འདི་སྒང་ལ་སྔོན་འགོག་ག་རེ་བྱེད་དགོས་འདུག་སྨན་བཅོས་ག་རེ་བྱེད་དགོས་འདུག་ཟེར་དུས། ད་ནད་གཞི་རྩ་བའི་10་བཏོན་པའི་ནང་ནས་ད་དུས་ཚོད་ཀྱི་དབང་གིས་ཡང་ང་ཚོ་ལྔ་ཙམ་མ་གཏོགས་གྲོས་བསྡུར་དང་ནས་དེ་ཡོང་ཡ་མེད་པ་སོང་ཙང་ཨ་ནི་ལྔ་ཡི་ནང་ནས་གཅིག་ཧའི་པར་ཊེན་ཤིན་བྱས་བྱས་ནས་ཁྲག་རླུང་སྟོད་འཚངས་དེ་གཅིག་ཆགས་ཀྱི་ཡོད་རེད། དེ་ནས་དབུགས་བསགས་ཀྱི་གཉན་ཚད་བྱས་བྱས་ནས་acute respiratory tract ལབ་ཡ་དེ། ཨིན་ཕེག་ཤན་འདི་གཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་ཕོ་བའི་གཉན་ཚད་བྱས་བྱས་ནས་གེ་སི་ཊ੍రిག་ལབ་ཀྱི་འདུག་བ། དེ་གཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་ཡང་ཅིག་ང་ཚོས་ནམ་རྒྱུན་ནས་ཤུ་གར་དེ་གཅིག་ཆགས་ཀྱི་ཡོད་རེད། ཌའི་བི་ཊིས་དེ་གཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་ཅིག་གྲུམ་བུ་གི་ན་ཚ་རིགས་ད་ཅིག་སྐེད་པ་ཚག་ཚིག་དེ་འདྲའི་གི་ནད་གཞི་འདི་ལྔ་འདི་བཙན་བྱོལ་སྤྱི་ཚོགས་ནང་ལ་ད་ཤུགས་ཆེ་ཤོས་འདྲ་བོ་ཅིག་ཡོད་པ་དང་། ད་ཅིག་ང་རང་ཚོ་ཟ་སྟངས་དང་སྤྱོད་པ་ད་སྔོན་མ་ནང་བཞིན་མེད་པ་སོང་ཙང་སྤྱོད་པ་བྱེད་སྟངས་དང་ཟ་སྟངས་ལ་བརྟེན་ནས་ད་འདི་གའི་ན་ཚ་འདི་མང་དུ་མ་གཏོགས་ཉུང་དུ་འགྲོ་ཡ་མེད་པ། ད་འདི་ལྔ་འདི་ཡར་བཏོན་བྱས་ནས་ཨ་ནི་ཉི་མ་ད་གཅིག་དང་ཕྱེད་ཀ་གཉིས་ཅིག་འདིའི་སྒང་ལ་ཡར་གྲོས་བསྡུར་བྱས་རེད། ད་འདིའི་སྒང་ལ་ད་དུང་ཐོལ་བ་ག་རེ་ཡོད་རེད་ཟེར་ན། ཊི་བི། ད་སྔོན་མ་ཡིན་ན་ང་ཚོ་དུས་ཚོད་གཅིག་ལ་ཊི་བི་དེ་ད་ཞེ་པོ་ཅིག་གི་སྤྱི་ཚོགས་ནང་ལ་ཡ་ཁྱབ་གདལ་ཤུགས་ཆེན་པོ་འགྲོ་བ་དང་འདི་སྔོན་འགོག་མ་ཐུབ་པ་དང་སྨན་བཅོས་མ་ཐུབ་པའི་དཀའ་ངལ་ཞེ་པོ་ཡོད་དུས། དེང་སང་རྩ་བའི་རྒྱ་གར་གཞུང་ལྷག་པར་དུ་USAID་དང་དེ་ཚོ་གི་རོགས་བྱས་བྱས་ནས་ཅིག་བརྟག་དཔྱད་དུས་ཐོག་ལ་བྱེད་ཐུབ་པ་དང་སྨན་བཅོས་དུས་ཐོག་བྱེད་ཐུབ་པ་སོང་ཙང་། ཨ་ནི་ལྷག་པར་དུ་བདེ་ལེགས་སྨན་ཁང་གིས་ད་རྒྱ་གར་རྒྱལ་ཡོངས་ཀྱི་ཐུགས་འགན་ཊི་བི་ཐུགས་འགན་བཞེས་པ་སོང་ཙང་། དེ་ད་ཊི་བི་འདི་དཔེ་ད་ ད་ཉུང་ཉུང་རེད་ཤག་སྤྱི་ཚོགས་ནང་། བྱས་ཙང་དེའི་གི་བརྗོད་གཞི་གཅིག་ང་ཚོ་བཞག་ཡོད་རེད། ཡང་གྲོས་བསྡུར་ཐུང་ཐུང་གཅིག་ང་ཚོ་བྱས་པ་རེད། དེ་ནང་བཞིན་H. pylori ད་ད་ནིང་ང་ཚོ་གཅིག་pilot project གཅིག་དེ་བ་ལ་བྱས་རྗེས་ནས་H. pylori དེ་ཕལ་ཆེར་ཤུགས་ཆེན་པོ་ཞེ་པོ་ཅིག་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་རྩ་བའི་ང་ཚོ་ཁ་ལག་ཟ་སྟངས་འདི་གནམ་གཤིས་དང་མཐུན་པ་དང་དེ་འདྲས་ཟ་གི་མེད་པ་དང་། ཨ་ནི་འཐུང་ཆུ་བཙོག་པ་དང་དེ་འདྲས་ཀྱི་ཉེར་ལེན་ལ་བལྟས་བྱས་ནས་ང་ཚོ་ཕོ་བའི་ད་ནང་ལོགས་ལ་ཡ་H. pylori འབུ་ཡོད་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། དེའི་སྐོར་ལ་ང་ཚོ་གྲོས་བསྡུར་བྱས་པ་རེད། དེ་ནས་ད་འཕྲོད་བསྟེན་ལས་ཁུངས་ཀྱི་གནས་སྟངས་གཅིག་ག་རེ་རེད་ཟེར་ན། ཨ་ནི་འདས་པའི་ད་གཅིག་གི་2017 18་སྔོན་གྱི་གནས་སྟངས་འདི་ང་ཚོ་གཅིག་གི་ཕྱི་ཡི་གི་གཟུགས་པོ་འདི་ཁོ་རང་ལ་ཡང་སྨན་བཅོས་བྱེད་ཡ་དང་། ཕྱི་ཡི་གི་གཟུགས་པོ་འདི་གལ་ཆེན་པོ་འདྲ་བོ་ཅིག་མ་གཏོགས་སེམས་ཁམས་འདི་ཏིས་ང་ཚོ་གི་ལྷོད་ཡངས་ཤོར་བ་བཟོ་འདྲ་བྱུང་བ་རེད། ད་2019 20་འདི་ནས་ཡ་ད་སེམས་ཁམས་ཀྱི་ལས་བྱེད་གཅིག་གཉིས་བཅུག་བྱས་ནས་སེམས་ཁམས་སྒང་ལ་ཡ་ཤུགས་བརྒྱབ་བྱས་ནས། ད་རིང་སང་ཉིན་འཕྲོད་བསྟེན་ལས་ཁུངས་ཀྱི་ལུས་དང་སེམས་གཉིས་ཀྱི་འཕྲོད་བསྟེན་འདི་ད་ཅི་འདྲ་གཅིག་མཚུངས་ཅིག་ལྟ་ཐུབ་ཡག་གི་ཆེད་དུ་དེའི་སྐོར་ལ་ཡང་སེམས་ཁམས་ཀྱི་སྐོར་ལ་གྲོས་བསྡུར་ཅིག་བྱས་ཡོད་རེད། དེ་ནང་བཞིན་འཕྲོད་བསྟེན་ལས་ཁུངས་ནང་ལ་ད་དེ་སྔ་ནས་གྲོས་ཆོད་མང་པོ་གནང་དང་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དང་དེ་ཚོ་ལ་བྱས་བྱས་ནས་ད་ཟུང་འབྲེལ་གྱི་བརྒྱུད་ནས་ཨ་ནི་ཅིག་གི་ནད་པ་ལ་སྨན་བཅོས་བྱས་པའི་ཕན་ཐོགས་ཅིག་བྱེད་དགོས་ཀྱི་ཡོད་པ་འདི་ད་ཡང་2019 20་ནང་ལོགས་ལ་ང་ཚོ་འགོ་བཙུགས་བྱས་ནས། ཨ་ནི་ད་ཟུང་འབྲེལ་གྱི་ལས་གཞི་དེ་ག་ལ་གང་འཚམ་ཅིག་འགྲོ་བསྡད་ཀྱི་ཡོད་དུས། ཨ་ནི་ཟུང་འབྲེལ་ལས་གཞིའི་ངོས་ནས་ངོ་སྤྲོད་ཞུ་ཡ་དང་། ཨ་ནི་ཚོགས་བཅར་བ་ཚོ་གི་ངོས་ནས་དགོངས་འཆར་གནང་ཡ་འདུག་བྱས་བྱས་ནས་ཉི་མ་གཉིས། ཨ་ནི་ཉི་མ་གསུམ་པ་འདི་ད་ད་ནས་སྐབས་དང་དུས་བསྟུན་བྱས་ནས་འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཁང་གི་འགན་འཛིན་དང་སྨན་པ་ཚོ་དེར་ཕེབས་ཡོད་པ་སོང་ཙང་། ཁོ་རང་ཚོ་ལ་ཉིན་རེ་ཉིན་རེ་གི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་དང་། ལྷག་པར་དུ་སྨན་ཁང་འགན་འཛིན་ཚོ་གི་ད་དབུ་ཁྲིད། ད་ས་གནས་ས་ཐོག་གི་དབུ་ཁྲིད་ཡིན་པ་སོང་ཙང་དབུ་ཁྲིད་ཀྱི་ངོས་ནས་ཡ་བྱེད་དགོས་ཡ་དང་། ཨེམ་ཆིའི་ངོས་ནས་བྱེད་དགོས་ཡ་དང་། ཨ་ནི་ནར་སི་དེ་ཚོ་གི་ངོས་ནས་བྱེད། སྨན་ཞབས་པའི་ངོས་ནས་བྱེད་དགོས་ཡ་དེ་གའི་སྐོར་ལ་ཡ་ལམ་སྟོན། ཨ་ནི་རྩིས་ཞིབ་ཀྱི་སྙན་ཐོ་རེད། རྩིས་ཁྲ་གཉེར་སྟངས་རེད། དེ་ཚོའི་སྐོར་ལ་ཡ་ལམ་སྟོན་ཞུས། ཁྱོན་བསྡོམས་ན་ཉི་མ་གཉིས་དང་ཕྱེད་ཀ་ལྷག་ཙམ་ཅིག་ནང་ལོགས་ལ་ཚོགས་འདུ་གི་བརྗོད་གཞི་དེ་གའི་དེ་ང་ཚོས་གྲོས་བསྡུར་བྱས་པ་རེད། ལགས་སོ། སྐུ་ངོ། ད་སྐུ་ངོ་གོང་ལ་འདི་འགྲེལ་བརྗོད་གནང་སོང་། ནད་གཞི་ཁྱབ་ཆེ་བ་ལྔ་གསུངས་དུས་དབུགས་བསགས་དང་ཁྲག་ཤེད་ཆེ། ཕོ་བའི་གི་གཉན་ཚད་དང་གཅིན་སྙི་ཆེ། གྲུམ་བུ་དེ་གསུངས་སོང་། དེ་ནང་ལོགས་ནས་ཡང་ཛ་དྲག་ཆེ་ལོས་འདྲ་བོ་ཅིག་ཆེ་ཤོས་འདྲ་བོ་ཅིག་ག་འདི་ཆགས་ཡོད་ནས་ཡང་གྲངས་ཀ་མ་གསུངས་ནས་ཅིག་ཡང་རོབ་ཚོད་གསུང་ཐུབ་པ་ཡིན་ན། ད་རྩ་བའི་འདི་ང་རང་ཚོ་ཏོག་དབྱིབས་གཉན་རིམས་19་གི་གནས་སྟངས་ཡོད་པའི་སྐབས་ལ་ཛ་དྲག་ཤོས་འདྲ་བོ་དེ་ད་དབུགས་བསགས་གཉན་ཚད་དེ་རེད། བྱས་ཙང་དབུགས་བསགས་གཉན་ཚད་དེ་ཐོག་མ་ནས་སོ་སོ་གི་ཅིག་ནི་མོ་ནི་ཡ་ནད་པ་དང་དང་པོ་ནས་ཅིག་གློ་བ་དང་གློ་བ་གི་བརྒྱུད་ནས་ཡ་དབུགས་ཡར་མར་འཐེན་ས་གི་ཨ་ནི་བརྒྱུད་ལམ་འདི་གའི་འདི་ལ་ཡ་སྐྱོན་ཅིག་ཡོད་ན། ཨ་ནི་གཉན་རིམས་19་གི་རྐྱེན་བྱས་བྱས་ནས་འདས་གྲོངས་ཕྱིན་པ་མང་པོ་ཕྱིན་ཡོད་རེད་ལ། ཨ་ནི་དེ་ལ་ཡང་ཉེན་ཚབས་ཆེ་ཤོས་གཅིག་དཀའ་ངལ་གཅིག་དེ་ཆགས་བསྡད་ཡོད་རེད། ད་འདི་ནས་གཉིས་པ་འདི་ད་འཛམ་གླིང་སྤྱི་སྲོལ་ནང་བཞིན་བྱས་བྱས་ནས་ཨ་ནི་diabetes ཟ་ཁུ་གཅིན་སྙི་དང་། ཨ་ནི་blood pressure ཁྲག་ཤེད། དེ་གའི་འདི་ད་ཁྲག་རླུང་སྟོད་འཚང་ཟེར་གསུང་གི་ཡོད་རེད། ཁྲག་ཤེད་ཟེར་གསུང་གི་ཡོད་རེད། དེ་གང་ལྟར་དེ་གའི་གཉིས་འདི་ད་ང་ཚོས་ག་རེ་ཟེར་ན་སུའི་གི་གཟུགས་པོ་ནང་ལོགས་ལ་འདི་སླེབས་པ་འདྲ་བྱས་ན་ད་ན་ཚ་གཞན་པ་འདི་གའི་འདི་ཁྲིད་ཡོང་མཁན་གྱི་ལམ་སྟོན་པ་འདྲ་བོ་ཅིག་ད་ན་ཚ་གཞན་པ་ཅིག་སྙིང་གློ་བ་མཆིན་པ་མཁལ་མ་ཚང་མ་ནད་པ་བཟོ་ཡག་གི་ན་ཚ་ཁྲིད་ཡོང་མཁན་གྱི་ལམ་སྟོན་ཡིན་དུས། ད་ན་ཚ་འདི་གསུམ་འདྲ་བོ་ཅིག་ན་སྤྱི་ཚོགས་ནང་ལ་སྦས་ཤོས་ཡིན་པ། ན་ཚ་འདི་གའི་འདི་ལ་ཡང་ང་ཚོ་དོ་སྣང་ཤུགས་ཆེན་པོ་བྱེད་དགོས་ཀྱི་ཡོད་པའི་གནས་སྟངས་ཅིག་ཐུག་ཆགས་བསྡད་ཤག་ལགས་སོ། ལགས་སོ། སྤྱིར་བཏང་གི་ཡང་འདི་ཁོང་གིས་འདི་གཅིན་སྙི་དང་ཁྲག་ཤེད་གསུངས་སོང་བ། ཡང་ང་ཚོ་བརྒྱ་ཆ་མ་བཟོས་ནས་དེ་འདྲའི་ནད་གཞི་ན་དེ་ག་ཚོད་སུ་འགྲོ་བྱུང་ན། ང་ཚོ་གི་ད་ལྟ་data collection བྱས་པ་འདི་ཕྱོགས་གཉིས་ཤིག་རེད། ཕྱོགས་དང་པོ་འདི་TMS དེ་ག་འདྲ་རེད་ཟེར་ན། ལོ་གཅིག་གི་ནང་ལོགས་ལ་སོ་སོའི་གི་དངུལ་གྱི་བསྡུ་བྱ་བསྡུས། ཨ་ནི་མར་ལེན་མཁན་གྱི་ནད་གཞི་ག་རེ་སྒང་ལ་མང་ཤོས་ལེན་ཤག་ལབ་ཡ་དེ་གཅིག་རེད། ཕྱོགས་གཞན་པ་དེ་ཉིན་རེ་ཉིན་རེ་ང་ཚོའི་སྨན་ཁང་གི་ནང་ལོགས་ལ་ཨ་ནི་ནད་པ་སླེབས་པ་དང་། ཀི་ལི་ནིག་ནང་ལོགས་ལ་ཡ་ཁྲག་ཤེད་བརྟག་དཔྱད་བྱས་ནས་ཁྲག་ཤེད་ཐོན་པ་དང་། གཅིན་སྙི་བརྟག་དཔྱད་བྱས་ནས་གཅིན་སྙི་ཐོན་པ། ད་data གཉིས་འདི་བསྡོམས་བརྒྱབ་ཡོང་ན་ཁྱོན་བསྡོམས་ཀྱི་ད་འདི་རེད་ཤག་ལོ་གཅིག་གི་ནང་ལོགས་ལ་མི་སྟོང་ཕྲག་དྲུག་ཅུ་རེ་གྲངས་བདུན་ཅུ་དོན་གྲངས་ཤིག་གི་data འདུག་ད་དྲུག་ཅུ་རེ་གྲངས་བདུན་ཅུ་དོན་གྲངས་འདིའི་ནང་ལོགས་ནས་ཨ་ནི་མི་སྟོང་ཕྲག་ཉི་ཤུ་རྩ་གྲངས་ནས་30་མ་ཟིན་བར་དུ་ཐེངས་གཅིག་གཅིག་ཡོང་མཁན་དེ་འདྲ་བྱས། གཞན་པ་དེ་གས་དེ་ད་ཡང་སེ་ཡང་སེ་ཐེངས་བཞི་ཐེངས་ལྔ་ཡོང་བསྡད་མཁན་དེ་གས་དེ་བསྡོམས་ན་སྟོང་ཕྲག་60་རེ་8་ནས་རེ་9་བར་དུ་གི་ ཌེ་ཊ་དེ་འདི་ནང་ལ་ཡོད་རེད། བྱས་ཙང་ད་ད་ལྟ་འདི་རྒྱ་གར་གཅིག་པུ་རེད། དེ་ནས་བལ་ཡུལ་དང་དམིགས་བསལ་དེ་འདྲ་གི་ཌེ་ཊ་ད་ད་ལྟ་ཏིས་ཏིས་ཡོད་རེད་དེ་ཞུ་ཡང་ལྷག་པར་དུ་འབྲུག་ཏུ་ཅི་ཡང་ཡོད་མ་རེད། བྱས་ཙང་རྒྱ་གར་གཅིག་པུ་ཡིན་དུས་ཌེ་ཊ་འདི་གཉིས་ག་ལ་གང་འཚམ་ཁྱབ་ཆེན་པོ་རེད། ད་ད་ལྟའི་ང་ཚོ་གི་གནས་སྟངས་ལ་ལྟ་ན། བྱས་ཙང་འདི་ལ་ལྟ་ཡོང་དུས་ནད་གཞི་འདི་ཡོད་མཁན་འདི་ཤུགས་ཆེན་པོ་རེད། ཡིན་ན་ངས་ཌེ་ཊ་གཅིག་དང་གཉིས་སུ་ང་ཞུ་ཡས་ད་ལྟ་དྲན་པ་ནང་མི་འདུག་ལགས་སོ། ད་དེ་ནས་ད་རེས་ཀྱི་ཚོགས་འདུ་ལ་གྲོས་ཆོད་ག་འདྲ་བཞག་ཡོད། ད་གྲོས་ཆོད་གཙོ་བོ་འདི་ད་ནད་གཞི་ལྔ་འདི་སྤྱི་ཚོགས་ནང་ལ་སྦས་ཤོག་ཡིན་ན་ད་འདི་ལ་ཡང་སྨན་བཅོས་ག་རེ་བྱེད་དགོས་འདུག་གོ་རྟོགས་ག་འདྲས་སྤེལ་དགོས་ཀྱི་འདུག་ད་ཤུགས་ཆེ་གོ་རྟོགས་དང་ཨ་ནི་ད་ལྟ་ཕྱི་ལུགས་ཨེམ་ཆི་རེད། དེ་ག་ནང་བཞིན་ང་རང་ཚོ་གསོ་བ་རིག་པའི་ཨེམ་ཆི་རེད། ཚང་མའི་ངོས་ནས་ཡ་རྩ་བའི་ནད་གཞི་དཔེར་ན་ཁྲག་ཤེད་གཅིན་སྙི་ད་ཌའི་བི་ཊིས་དང་BP་ལབ་མཁན་དེ་ཚོ་ཟས་དང་སྤྱོད་པ་གིས་མ་འགྲིག་པ་ཡིན་པ་ད་100%་རེད། བྱས་ཙང་རྒྱུ་མཚན་འདི་ལ་བརྟེན་ནས་ད་མང་ཚོགས་ལ་ཡང་ཟས་དང་སྤྱོད་པ་བསྟེན་ཚུལ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ཟས་ག་རེ་ཟས་ན་ཡག་པོ་ཡོད་རེད། ག་རེ་ཟས་ན་མ་ཟས་ན་ཡག་པོ་ཡོད་རེད། དེ་གས་དེ་གོ་རྟོགས་སྤེལ་དགོས་ཀྱི་རེད་ཟེར་བྱས་ནས་ད་དེ་ཤུགས་ཆེན་པོ་འདྲ་བོ་ཞིག་བྱུང་སོང་། བྱུང་བ་ནང་བཞིན་གྲོས་ཆོད་ནང་སླེབས་ཡོད་རེད། ད་དེ་ག་ནང་བཞིན་ཡང་ཚག་ཚིག་ན་ཅིག་གྲུམ་བུ་ན་ཅིག་དེ་འདྲས་ཡིན་པ་འདྲ་ཅིག་ན་ད་དེ་ལ་ཡ་ཨ་ནི་ཕྱོགས་གཉིས་ཆ་གི་གསོ་བ་རིག་པ་རེད། ཨེ་ལོ་པེ་ཐི་ལབ་ཀྱི་རེད་པ། ད་ཕྱི་ལུགས་ཀྱི་སྨན་པ་དེ་ཚོ་གི་བརྒྱུད་ནས་ཕྱོགས་གཉིས་ཆ་གི་ཨ་ནི་སྨན་བཅོས་བྱེད་ཡག་ཅིག་ལྷག་པར་དུ་གསོ་བ་རིག་པའི་སྒང་ནས་འདིའི་སྒང་ལ་ཡང་ནུས་པ་ཆེན་པོ་ཐོན་གྱི་ཡོད་པ། ད་ལྟ་ང་ཚོ་བེ་ལ་ཀོ་པི་ཨེམ་ཆི་ཏཱ་ར་ལགས་ཡིན་ན་ཁོ་དེ་ནང་བཞིན་ས་ལུ་ག་ར་ལ་ཡང་ད་ལྟ་ང་ཚོ་ཨེམ་ཆི་གཅིག་ཡོད་རེད། ཁོང་ཚོ་འདྲ་བོ་བྱས་ན་ད་ཚག་ཚིག་དང་གྲུམ་བུ་དང་དེའི་སྐོར་ལ་ཡང་ཤུགས་ཆེ་དེ་གནང་གི་འདུག་བ། བྱས་ཙང་དེ་འདྲའི་གི་བརྒྱུད་ནས་ཨ་ནི་ཡང་ལུགས་གཉིས་ཨ་ནི་ཟུང་དུ་འབྲེལ་ནས་སྨན་བཅོས་བྱེད་ཡ། ཅིག་ཕྱི་ལུགས་ལ་བསྟེན་སྨན་ཟ་ཡང་ཅིག་ཕི་ཟོ་ཐེ་ར་པིསི་དེ་ཚོ་བསྟེན། ཕི་ཟོ་ཌོག་ཊར་བསྟེན་ཚར་བའི་རྗེས་ལ་ཡང་ང་རང་གསོ་བ་རིག་པ་དེ་ཅིག་བསྟེན་ཡང་བྱུག་སྨན་དང་ཡང་མང་པོ་ཞིག་ཡོད་ས་རེད། ད་ཅིག་དེ་གའི་དེ་འཕུར་མཉེད་བྱེད་ཡ་ད་དེ་ཚོ་བྱས་བྱས་ནས་གང་ལྟར་ནད་གཞི་གྲུམ་བུ་རིགས་དེ་ཚོ་ལ་ཤུགས་ཆེ་ལུགས་གཉིས་བྱས་ན་ཡག་པོ་འདུག་བྱས་བྱས་ནས་གང་ལྟར་བབས་ས་འདི་ནད་གཞི་ཕལ་ཆེར་ལ་ཡང་གོ་རྟོགས་སྤེལ་དགོས་ཀྱི་འདུག་ད་གོ་རྟོགས་ད་ཞུ་སྤེལ་ཚར། ད་ཡིན་ནའི་ད་དུང་གོ་རྟོགས་མ་འཕེལ་བ་ལྷག་ཡོད་ན་དེ་ཡིན་ད་ཡིན་ང་ཚོ་སྤེལ་དགོས་བྱེད་ཀྱི་རེད་བ། ཨ་ནི་ཟས་དང་སྤྱོད་པ་བསྟེན་ཚུལ་འདི་བརྗེ་པོ་མ་བརྒྱབ་བར་དུ་ད་གང་ཚེ་སྤྱི་ཚོགས་ནང་ལོགས་འདི་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད། ད་ཟས་དང་སྤྱོད་པ་བསྟེན་ཚུལ་འདི་ག་ལ་གང་འཚམ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་གི་འདས་པའི་གི་2010 11་ལ་བསྡུར་ན་ད་རིང་སང་ཉིན་གྱི་སྤྱི་ཚོགས་ནང་ལ་འཕྲོད་བསྟེན་སྐོར་ལ་གོ་རྟོགས་ཤུགས་ཆེ་ཡོད་པ་དེ་གསལ་པོ་རེད་ཤག་ག་རེ་ཟེར་ན་ལུས་རྩལ་རྩེད་མཁན་མང་བ་ཡོད་པ། ཨ་ནི་དེ་ག་ནང་བཞིན་ང་ཚོ་འདི་ནས་ད་ཕལ་ཆེར་2019་ཙམ་དེ་བ་ཅིག་ནས་རེད། ཛུམ་པ་དང་སྒོར་གཞས་དང་དེ་འདྲ་ལ་ཡ་ད་འབོད་སྐུལ་ག་ས་ག་ལ་ཞུས་པ་རེད། ད་དེ་རིང་སང་ཉིན་ཨ་ནི་དང་བླངས་ཀྱི་ཐོག་ལ་ཡ་ཛུམ་པ་རྩེ་ཡ་དང་ཅིག་དེ་ག་ནང་བཞིན་སྒོར་གཞས་འཁྲབ་ཡ་དང་དེ་གའི་ཚང་མ་སེམས་ཁམས་ཙམ་མ་ཚད་ལུས་པོའི་གི་འཕྲོད་བསྟེན་མང་པོ་ཅིག་ལ་ཡ་ཐུགས་ཕན་གསོས་ཀྱི་ཡོད་པ་སོང་ཙང་དེ་གའི་དེ་སྒོར་གཞས་འཁྲབ་ཡ་དེ་ལྷག་པར་དུ་ཨེམ་ཆི་ཚོ་གི་ཤུགས་ཆེན་པོ་གསུང་གི་འདུག་སྒོར་གཞས་འཁྲབ་དགོས་ཀྱི་འདུག་སྒོར་གཞས་དེ་གི་སེམས་ཀྱི་འཕྲོད་བསྟེན་ལ་ཕན་གྱི་འདུག་སྒོར་གཞས་དེ་གི་ལུས་ཀྱི་ན་ཚ་མང་པོ་ཅིག་ལ་ཡ་སྔོན་འགོག་ཐུབ་ཀྱི་འདུག་ལྷག་པར་དུ་གཅིན་སྙི། BP། དེ་ལ་སོགས་པའི་ཨ་ནི་རྒྱགས་པ་ཆགས་ཡག་གི་ན་ཚ་ཨོ་བེ་སི་ཊི་ལབ་ཡ་དེ་འདྲ་འདུག་བ། དེ་ཚོ་ལ་ཡང་ཞེ་པོ་ཅིག་གི་ཕན་གྱི་འདུག་འདི་ངེས་པར་དུ་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ཤུགས་ཆེར་གཏང་དགོས་ཀྱི་འདུག་ཟེར་བྱས་ནས་གྲོས་ཆོད་ད་ཕྱི་དྲོ་སྤྱི་ཚོགས་ཀྱི་ཤུགས་ཆེ་དེ་དེའི་སྒང་ལ་ཡང་འབུར་དུ་བཏོན་བྱས་ནས་གསུངས་ཤག་རྩ་བའི་ད་ཁ་སང་གི་དེ་རང་བྱས་པ་རེད། ཚོགས་འདུ་དྲུག་པའི་གི་གྲོས་ཆོད་འདི་ཡོངས་སུ་རྫོགས་པ་ཨ་ནི་ང་ཚོ་ད་ལག་ལེན་ག་ཚོད་བསྟར་འདུག་འདས་པའི་གི་སུས་བསྟར་གི་འདུག་མཚམས་རེ་བདེ་ལེགས་སྨན་ཁང་གིས་གནང་དགོས་ཡ་ཡོད་རེད། མང་ཆེ་འཕྲོད་བསྟེན་རེད། མཚམས་རེ་ཡང་སྨན་རྩིས་ཁང་གིས་གནང་དགོས་ཡ་དེ་འདྲ་ཡོད་རེད། བྱས་ཙང་ད་ང་ཚོ་གསུམ་བལྟས་བྱས་ནས་སྐབས་དྲུག་པའི་གི་ཡང་ཁོ་བརྗོད་གཞི་དེ་གའི་དེ་ཁྲལ་ཕྲན་བུ་ད་ནིང་དང་མ་འདྲ་ཡོད་མེད་མི་སོང་ཙང་ཤུགས་ཆེ་སྨན་རྩིས་ཁང་བདེ་ལེགས་སྨན་ཁང་ཨ་ནི་འཕྲོད་བསྟེན་གསུམ་བགོ་བཤའ་ཐེབས་ཀྱིན་འདུག་ཨ་ནི་ད་ནིང་གི་ད་བརྗོད་གཞི་དེ་ཕལ་ཆེར་ཨ་ནི་ཡང་ང་ཚོ་གསུམ་མཉམ་དུ་བསྡད་ཕྱིན་ད་ག་འདྲས་ད་འདི་ལ་ཡ་གོ་རྟོགས་སྤེལ་དགོས་ཀྱི་འདུག་འདི་ལ་ཡ་ཨ་ནི་ལས་ཀ་འདི་འདྲས་བྱེད་དགོས་འདུག་ད་ག་འདྲས་བྱེད་ཡ་ཟེར་ཡ་འདི་ད་གཞི་ནས་རེད། ཡིན་ནའི་ད་གྲོས་ཆོད་ནང་ལ་ད་གྲོས་ཆོད་ཁ་སང་ཕེབས་སྟངས་འདི་ལ་ལྟ་ན་འོ་ད་འདི་གའི་འདི་ད་ལོ་གཉིས་གསུམ་ནང་ལ་ལག་ལེན་མ་འཁེལ་བ་དེ་འདྲ་ད་ཡོང་ས་མ་རེད་བསམ་ས་འདྲ་ཅིག་ཨེ་འདྲ་རེད། འདི་ཅིག་རྒྱ་ཚ་ལ་བབ་ཡ་ལ། འདི་ནས་ལག་བསྟར་འདི་100%་བྱས་ཡོད་ན་ཡང་ས་གནས་ལ་ཡང་100%་ཕན་གྱི་ཡོད་རེད་པས་ཟེར་ཡ་གི་ད་ཡང་འདི་དྲི་བ་འདི་རང་བཞིན་ཆགས་བསྡད་ཀྱི་རེད། ག་རེ་ཟེར་ན་ལྷག་པར་དུ་དེ་རིང་སང་ཉིན་ང་ཚོས་འཛམ་བུ་གླིང་མི་ཁོ་རང་ཡོངས་རྫོགས་ལྷག་པར་དུ་བོད་པའི་སྤྱི་ཚོགས་ནང་གཏམ་འཆལ་ལ་དགའ་བོ་ཞེ་པོ་ཅིག་བྱེད། ཅིག་དེ་འདྲའི་ གཅིག་གཅིག་ལ་སྐྱོན་བརྗོད་བྱེད་ཡ་དང་དེ་འདྲས་ཡོད་ན་དཔེ་ཉན་བྱས་ནས་དཔེ་དེ་ཚང་མ་ད་ཡུ་ཊུབ་དེ་དུ་དཔེ་དེ་འབུམ་དུ་འབུམ་ལྟ་གི་ཡོད་ཀྱི་རེད་པ། ད་སོ་སོ་ལ་ཕན་པའི་གི་བསླབ་བྱ་རྒྱབ་མཁན་ཅིག་ཡོད་ན་ཕལ་ཆེར་ལྟ་མཁན་ཡོད་མ་རེད། བཤད་མཁན་ག་ཚོད་ཡོད་ན་ཁོ་ད་འཆར་ཅན་འདྲ་བོ་ཞིག་དེ་བཤད་བསྡད་ཀྱི་རེད་བསམ་བསམ་འདྲ་བོ་ཞིག་མ་གཏོགས། བྱས་ཙང་ད་ལྟ་གི་སྤྱི་ཚོགས་ཀྱི་གནས་སྟངས་འདི་ལ་ལྟ་ན། ཕན་ཐོགས་པའི་གི་གནས་ཚུལ་ཅིག་བཤད་མཁན་འདི། ཁྱད་ལས་པ་དེ་འདྲའི་ཤོད་ཅིག་ཨེམ་ཆི་མཁས་པ་དེ་འདྲའི་ཤོད་ཅིག་ནས་བཤད་པ་འདི། ཉན་བྱས་ནས་ལག་ལེན་ལ་སྐྱེལ་མཁན་འདི་ག་ཚོད་ཡིན་ན་བསམ་བསམ་འདི། གདེང་ཚོད་དེ་ང་ཚོར་སླེབས་ཀྱི་ཡོད་མ་རེད། མ་གཏོགས་པའི། ལས་ཀ་བྱེད་ཡག་སྒང་ལ་ང་ཚོ་100%། འདི་ད་ཉི་མ་གསུམ་གྲོས་བསྡུར་བྱས་པ་འདི་གྲོས་ཆོད་འདི་100%ང་ཚོའི་ལག་ལེན་སྒང་ལ་འཁེལ་གྱི་རེད། ལགས་སོ། ལགས་སོ། དེ་ནས་ད་ད་གིན་གོང་ལ་སྐུ་ངོས་གསུངས་པ་རེད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ནད་གཞི་ཉི་མ་གཉིས་དང་ཕྱེད་ཀ་གི་ཚོགས་འདུ་དེའི་ཐོག་ལ་ཡང་ནད་གཞི་ཁྱབ་ཆེ་བ་ཁག་ཅིག་སྐོར་ལ་གོ་བསྡུར་གནང་འདུག་ཅིག་ང་རང་ཚོ་ས་གནས་འཕྲོད་བསྟེན་སྨན་ཁང་དེ་གའི་ནང་ལོགས་ལ་ད་ནད་གཞི་ཁྱབ་ཆེ་བ་ལྔ་དེ་གའི་གི་ནད་གཞི་ངོ་རྟགས་ཆོད་ཡ་རེད། ད་ག་ནང་བཞིན་ནད་གཞི་དེ་གའི་བཅོས་ཐབས་གནང་ཡ་དང་སྔོན་འགོག་གནང་ཡ་ལ་ད་ཁོ་མཐུན་རྐྱེན་འདྲ་བོ་ཅིག་ད་ག་འདྲ་ཡོད་རེད། ད་རྩ་བའི་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ལ་སྨན་ཁང་ཆེ་བདུན་ཅིག་ཡོད་རེད། ད་བདེ་ལེགས་སྨན་ཁང་བརྩིས་ན་བརྒྱད་རེད་པ། དེ་ག་ནང་བཞིན་སྨན་ཁང་འབྲིང་ང་ལྔ་ཞིག་ཡོད་རེད། ད་འདིའི་གི་ནང་ལོགས་ལ་རྒྱ་གར་ནང་ལ་ཡོད་པའི་མི་འབོར་60%་70་དེ་ནང་ལ་འདུས་ཡོང་གི་རེད། ད་དེ་ནས་རྒྱ་གར་ནང་ལོགས་ལ་ཨ་ནི་ཀི་ལི་ནིག་སི་བྱས་བྱས་ནས་སྨན་ཞབས་པ་གཅིག་གཅིག་ཡང་མིན་ན་སྨན་ཞབས་པ་གཉིས་གཉིས་དེ་འདྲས་བྱས་པའི་20་རྩ་གྲངས་ཤིག་ཡོད། ད་ཁྱོན་ཡོངས་ཀྱི་100%ནས་100་ང་ཚོའི་གི་སྤྱི་ཚོགས་ཀྱི་ཉེ་འཁྲིས་ལ་འཕྲོད་བསྟེན་གྱི་སྨན་ཁང་ཆེ་ཆུང་ལ་མ་ལྟོས་པའི་ཚང་མས་སྨན་ཁང་གི་མཐུན་རྐྱེན་ཅིག་ཡོད་དེ་རེད། ད་འདིའི་ནང་ལོགས་ནས་ང་ཚོའི་པྲོ་གྲམ་ཅིག་ག་རེ་ཡོད་རེད་ཟེར་ན། CCOCC་ཟེར་བྱས་ནས་སྐོར་སྐྱོད་ལས་གཞི་ལབ་ཡ་ཅིག་ཡོད་རེད། ད་འདི་ལ་ཡང་དམིགས་བསལ་གྱི་ནར་སི་ཐོན་པ་ཙམ་འགྲིག་ཡོད་མ་རེད། ད་ནར་སི་ཐོན་པའི་རྗེས་ལ་CCO་གི་སློབ་སྦྱོང་དེ་བྱས་རྗེས་ནས་ཨ་ནི་ཁོ་རང་ཚོ་ལ་ཡ་རྒྱབ་ལ་འཁྱེར་ཡ་གི་ཇོ་ལ་རེ་རེ་ཡོད་རེད། ད་འདིའི་ནང་ལོགས་ལ་ཁྲག་ཤེད་ལྟ་ཡ་གཅིན་སྙི་ལྟ་ཡ་ད་བརྟག་དཔྱད་བྱེད་ཡ་ཕལ་ཆེར་ད་མེ་ཤིན་མ་འདྲ་ཁག་གཉིས་ཤིག་ཡོད་རེད། མེ་ཤིན་གཅིག་གི་ནང་ལོགས་ལ་ཕལ་ཆེར་ན་ཚ་20་རྩ་གྲངས་30་སོ་གྲངས་ལྟ་ཡ་ཡོད་པ་བཤད། ཨ་ནི་མེ་ཤིན་གཅིག་གི་ནང་ལོགས་ལ་ཕལ་ཆེར་ན་ཚ་12་13་ལྟ་ཡ་ཡོད་རྒྱུ། བྱས་ཙང་འདི་གའི་འདི་ཆ་ཚང་ད་རྒྱབ་ལ་འཁྱེར་བྱས་ནས་ཨ་ནི་གྲོང་པ་གྲོང་པ་དགོང་དག་ལ་འགྲོ་ནས་ད་ནང་ནང་ལ་ཕྱིན་བྱས་ནས་རྒན་གོག་ཧྲེང་ཧྲེང་དང་འདི་ཚོ་ལ་ཡ་ཨ་ནི་ན་ཚ་འདི་གའི་འདི་བརྟག་དཔྱད་བྱས་པའི་བརྒྱུད་ནས་ང་ཚོ་ནད་གཞི་འདི་རེ་རེ་དེ་དེ་འབྱོར་བསྡད་ཀྱི་ཡོད་རེད། ད་ཉིན་རེ་ཉིན་རེ། ད་འདི་འདྲའི་གི་མེད་ས་གི་ས་ཁུལ་ཁ་ཐོར་ཁ་ཤས་ལ་ད་ང་ཚོ་འབྲེལ་རག་གི་ཡོད་མ་རེད། ད་འདི་ཁོ་ཡང་ཉུང་ཤས་ཅིག་རེད། བརྒྱ་ཆ་དང་མ་སོང་ང་ཚོ་མི་འབོར་དང་མ་སོང་བརྒྱ་ཆ་ཉུང་ཉུང་འདྲ་བོ་ཅིག་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རྩ་བའི་ད་ལྟ་འཕྲོད་བསྟེན་བོད་མི་སྒྲིག་འཛུགས་ཀྱི་འཕྲོད་བསྟེན་གྱི་ཁྱབ་ཁོངས་ནང་ལ་མི་འབོར་ག་ཚོད་ལ་སྙོབ་ཐུབ་ཀྱི་རེད་ཟེར་ན། མི་འབོར་80%་90་གི་ནང་ལོགས་ལ་སྙོབ་བསྡད་ཡོད་རེད། ལགས་སོ། ལགས་སོ། དེ་ནས་ངས་སྐུ་ངོ་ད་འདི་བཀའ་འདྲི་ཞུ་གི་ཡིན། སེམས་ཁམས་འཕྲོད་བསྟེན་འདི་ད་གལ་ཆེན་པོ་ཆགས་ཡོད་རེད་གསུངས་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་འདས་པའི་དུས་ཡུན་རེད། ད་ག་ནང་བཞིན་དེ་འདྲས་ཅིག་བལྟས་བསྡད་དུས་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་ཕྱི་རྒྱལ་ཁག་དེ་བ་ཅིག་རེད། ད་མི་བསད་ཡ་ད་དེ་འདྲས་ཀྱི་ད་གནད་དོན་ཁག་ཅིག་ཡོང་བསྡད་ཀྱི་འདུག་དེ་འདྲས་ཡོང་བའི་སྐབས་སུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་གྱི་སྐད་ཆ་ཞིག་བཀའ་མོལ་ཅིག་ཡོང་བསྡད་ཀྱི་འདུག་སོང་ཙང་དེའི་ཐད་ལ་ཡང་སྐུ་ངོ་ནས་ཡང་ཅིག་དགོངས་ཚུལ་རོ་ཅིག་ག་འདྲ་ཡིན་ན། ད་དེ་ཚོ་རྩ་བའི་ཐབས་སྐྱོ་པོ་ཞེ་པོ་ཅིག་རེད། ང་ཚོ་ཚང་མ་ཅིག་འཚར་ལོངས་དེ་བོད་པའི་སྤྱི་ཚོགས་ཅིག་ནང་བྱས། ཨ་ནི་ནང་པའི་ཆོས་དང་འཕྲད། ཨ་ནི་སྐྱབས་མགོན་རིན་པོ་ཆེ་ལྟ་བུ་དེ་འདྲའི་གི་དབུ་ཁྲིད་ཡང་དག་པའི་འོག་ལ་ཡ་ག་རེ་ཟེར་དགོས་རེད། སློབ་གསོ་ཐེབས་པའི་མི་གཅིག་གིས་ཨ་ནི་མཐའ་མ་བྱེད་སྤྱོད་འདིའི་སྒང་འགྲོ། ཨ་ནི་སོ་སོའི་བཙོན་ཁང་ལ་འགྲོ་དགོས་ཡ། སོ་སོའི་སྡུག་སྦྱོང་ནང་ལ་མི་ཚེ་གང་ཚ་འཕྲོ་བརླག་འགྲོ་དགོས་ཡ། དེ་འདྲའི་གི་གནས་སྟངས་འདི་ཐབས་སྐྱོ་པོ་ཅིག་ཏན་ཏན་100%་རེད། ད་ཡིན་ན་ཡང་ད་ལྟའི་གི་ཆ་ལ་ང་ཚོའི་སྤྱི་ཚོགས་འདི་ག་འདྲ་ཆགས་བསྡད་ཤག་ཟེར་ན། ཨ་ནི་ཕྱི་རྒྱལ་ལ་ཕེབས་མཁན་དེ་ཚོ་ཕྱི་རྒྱལ་ལ་ཕེབས། སོ་སོ་སོ་འཚོ་བ་སྐྱེལ་བྱས་ནས། ཨ་ནི་སོ་སོའི་གི་ཉིན་རེ་ཉིན་རེ་གི་འཚོ་བ་འདི་ཙམ་མ་གཏོགས་པའི་ཨ་ནི་ག་རེ་ཟེར་དགོས་རེད། ཞེ་པོ་ཅིག་གི་སྤྱི་ཚོགས་སྒང་ལ་ཡ་དགོངས་པ་བཞེས་ཐུབ་ཡ་གི་ནུས་པ་མེད་བསྡད་མཁན་བཟོ་འདྲ་ཅིག་ད་རྒྱ་གར་འདྲ་བོ་ཅིག་ན་ཨ་ནི་གསོལ་རས་བཙོང་ཡ་དང་ཞིང་ཁ་བཏབ་ཡ་དང་དེ་འདྲའི་སྒང་ལ་ཡ་འཐོམ་བྱས་ནས་ཞེ་པོ་ཅིག་གི་ཅིག་སོ་སོའི་གི་ཅིག་སྤྱི་ཚོགས་སྒང་ལ་ཡ་དགོངས་པ་བཞེས་མི་ཐུབ་མཁན་ཅིག་དེ་འདྲའི་གི་གནས་སྟངས་ཆགས་ཡོད་དུས། ད་ཕྱི་རྒྱལ་འདི་གས་དེ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱིས་སྙོབ་ཐུབ་ཡ་ཡོད་མ་རེད། ད་ང་ཚོ་གཞི་རྟེན་འདི་འཕྲོད་བསྟེན་གཞི་རྟེན་འདི་ད་ལྟ་དེ་ག་རེ་ཟེར་དགོས་རེད། རྒྱ་གར་ནང་ལ་རྟེན་གཞི་བྱས་བསྡད་ཡོད་རེད་པ། ད་ཡིན་ན་ཡང་ད་ནི་ང་ཚོ་ཀོ་བིད་བྱུང་བའི་སྐབས་ལ། ཌོག་ཊར་ཀུན་དགའ་ནོར་འཛོམས་ད་སེམས་ཁམས་སྒང་ལ་ཁྱད་ལས་པ་རེད། ཨ་རི་ལ་བཞུགས་ཡོད་རེད། ཌོག་ཊར་སོ་ཕི་ཡ་བྷ་ནུ་ཁོང་རང་ལྷ་ས་ཁ་ཆེ་རེད། ཨ་ནི་ཕྱི་རྒྱལ་ལ་བཞུགས་ཡོད་རེད། ཁོང་རྣམ་པས་ཀྱི་དྲ་ཐོག་ནས་ཨ་ནི་ད་ག་ས་ག་ལ་ཡ་སློབ་སྟོན་གནང་ཐུབ་ཀྱི་ཡོད་རེད། གལ་སྲིད་ང་ཚོ་སེམས་ཀྱི་དཀའ་ངལ་ཡོད་ན། ཨ་ནི་འཕྲོད་བསྟེན་ལས་ཁུངས་ལ་ཡ་འབྲེལ་བ་བྱས་པ་འདྲ་བྱས་ན། ནུབ་ཕྱོགས་པ་བྱས་ན་ང་ཚོ་ཌོག་ཊར་ཀུན་དགའ་ནོར་འཛོམས་དང་ཌོག་ཊར་སོ་ཕི་ཡ་བྷ་ནུ་ཁོ་རང་ཚོ་ལ་ཡ་སློབ་སྟོན་ཞུས། ད་ཡིན་ན་ཁ་མང་པོ་ཅིག་གིས་སོ་སོའི་སེམས་ཀྱི་དཀའ་ངལ་དེ་སོ་སོ་དེ་གཅིག་པོ་མ་གཏོགས་མི་གཞན་པ་ལ་ཁྱོན་ནས་ཁོ་རང་བཤད་ཀྱི་མེད་ལབ་ན། ད་འདི་ང་ཚོ་ཤེས་ཐུབ་ཀྱི་མ་རེད་བ། མ་གཏོགས་པའི་སེམས་ཀྱི་དཀའ་ངལ་ཅིག་ཡོད་པ་བྱས་གསང་པོ་བྱས་ན། ང་ལ་སེམས་དཀའ་ངལ་འདི་འདྲ་ཞིག་འདུག་འདི་ལ་ཡ་སློབ་སྟོན་བྱེད་མཁན་དགེ་བཤེས་ལགས་དགོས་ན། ད་དེ་རིང་སང་ཉིན་དགེ་བཤེས་ལགས་རྦད་དེ་རྩ་ཆེན་པོ་ཞེ་པོ་འདི་འདྲའི་སློབ་སྟོན་གནང་ཐུབ་མཁན། དཔེར་ན་དགེ་བཤེས་ལྷག་རྡོར་ལགས་ང་ཚོ་དཔེ་མཛོད་ཁང་ལ་ཡོད་རེད། དེ་ག་ནང་བཞིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས། ཁོ་རང་ཚོ་ལ་ཡང་ཆོས་ཕྱོགས་དང་འབྲེལ་བ་ཡོད་ན་ཆོས་ཕྱོགས་ཉན་ནས་སོ་སོའི་སེམས་ཁམས་དེ་ཕན་ཐོགས་ཆེ་འདུག་ཟེར་ན། ཨ་ནི་དགེ་བཤེས་ལགས་རྣམ་པ་ཚོ་ལ་འབྲེལ་བ་བྱ་ས་ཡོད་རེད། ད་མ་རེད། དེང་དུས་ཀྱི་བསམ་བློ་བཏང་ཕྱོགས་དང་དེང་རབས་ཀྱི་ག་རེ་ཟེར་བ་རེད། ཕྱི་ལུགས་ནས་ཨ་ནི་དགོས་འདུག་ཟེར་ན། ཡང་དེ་རིང་སང་ཉིན་ང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་སེམས་ཁམས་ཀྱི་འཕྲོད་བསྟེན་གྱི་ཨེམ་ཆི་ཐོན་པ་ཁྱད་ལས་པ་དེ་འདྲ་མང་པོ་ཡོད། བྱས་ཙང་ཕྱོགས་གཉིས་ཆ་ལ་སློབ་སྟོན་ཞུས་པའི་ཐོག་ནས་ཨ་ནི་སོ་སོ་གི་ཕན་ཐོགས་བྱེད་ཡ་དེ། སོ་སོ་ཕན་པ་བྱེད་ཡ་དེ་སོ་སོ་གི་འགན་ཆགས་བསྡད་རེད་ད། མ་གཏོགས་པའི་ད་ང་ཚོ་ཚང་མ་ལ་ཡང་མངོན་ཤེས་མེད་དུས་སུ་ལ་སེམས་ཁམས་དཀའ་ངལ་འཕྲད་འགྲོ་ཡོད་འགྲོ། སུའི་ཁམས་དཀའ་ངལ་འཕྲད་ཚར་བའི་རྗེས་ལ་གོམ་པ་ག་འདྲ་ཞིག་བརྒྱབ་འགྲོ་ཡོད་འགྲོ། ཕར་ཕྱོགས་ལ་གནོད་འཚེ་ཞིག་སྐྱེལ་གྱི་ཡོད་ན། སོ་སོ་ལ་གནོད་འཚེ་ཞིག་སྐྱེལ་གྱི་ཡོད་ན། ང་ཚོ་དཔེར་ན་གཞིས་ཆགས་ཁག་ནང་ལ་ད་ནི་ཀོ་བིད་སྐབས་ལ་བྱུང་བ་རེད། རྦད་དེ་སུ་གཅིག་གིས་གླགས་མ་ཚར་ནས་རྒྱུག་བྱས་ནས་གྲི་འཁྱེར་བྱས་ནས་རྦད་དེ་རྒྱ་དཔོན་དང་སྤྱི་མི་ཚང་མ་དེའི་རྐུབ་ལ་རྒྱུག་བྱས་ནས་འཇུས་བྱས་ནས་མཐའ་མ་འཕྲོད་བསྟེན་ལས་ཁུངས་ལ་ཡ་འབྲེལ་བ་བྱེད་ཡོང་དུས། ཨ་ནི་ང་ཚོས་ད་ཅིག་གི་རྒྱ་གར་གཞུང་གི་སྨན་ཁང་ཚད་ལྡན་དེ་འདྲ་ལ་སྐྱེལ་ཐུབ་པ། ཡང་དཀའ་ངལ་ཆེན་པོ་ཞེ་པོ་བྱུང་དུས་ནང་གི་དཀའ་ངལ་ཡིན་པ་སོང་ཙང་ཨ་ནི་ཁོ་ལ་ཡང་ལམ་གྲོན་བྱས་བྱས་ནས་ལྡི་ལི་ནས་ཕར་ས་གནས་ག་པར་དཀའ་ངལ་འཕྲད་ན་དེ་ཕར་སྐྱེལ་ཡག་གི་ལམ་གྲོན་དང་རོགས་པ་དང་ཆ་ཚང་བཏང་ཡག་བྱས་ཙང་ད་དེ་འདྲའི་གི་སྔ་ས་ནས་ང་ཚོ་འགོ་ཚུགས་ཀྱི་ཡོད་ན་རོགས་པ་བྱེད་ཡག་ལམ་ཁ་དེ་ཡོད་རེད། ད་སྔ་ས་ནས་འགོ་ཚུགས་མེད། བྱ་བ་སྡུག་པ་དེ་ཆ་ཚང་བརྩམས་ཚར་བའི་རྗེས་ལ་ཨ་ནི་ང་ཚོ་ག་རེ་བྱེད་ག་ཟེར་དུས་ག་ལ་བྱེད་ཡག་ག་གེ་མེད་པ་རེད། བྱས་ཙང་འཕྲོད་བསྟེན་ལས་ཁུངས་ངོས་ནས་སྔ་ས་ནས་དཀའ་ངལ་འཕྲད་ཀྱི་ཡོད་པ་དོ་བདག་གི་ངོས་ནས་འབྲེལ་བ་བྱས་ན། ཕྱི་རྒྱལ་བཞུགས་ཡོད་ན་རེད། རྒྱ་གར་ནང་ལ་ཡོད་ན་རེད། འབྲུག་ནང་ལ་ཡོད་ན་རེད། བལ་ཡུལ་ནང་ལ་ཡོད་ན་རེད། འབྲེལ་བ་བྱས་ན་ང་ཚོ་དེ་སེམས་ཁམས་སྡེ་ཚན་ཅིག་ཡོད་རེད། སེམས་ཁམས་སྡེ་ཚན་གྱིས་སློབ་གསོ་རྒྱག་ཡག་དང་ཨ་ནི་མཐུན་རྐྱེན་སྦྱར་ཡག་དེ་གས་དེ་གཅིག་འགྲོ་གཅིག་མཚུངས་ང་ཚོས་ཐབས་ཤེས་ཞུ་ཡག་ཡོད་རེད། སྤྱིར་བཏང་ནས་ཡ་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་སེམས་ཁམས་འཕྲོད་བསྟེན་སེམས་ཁམས་ཀྱི་སྡེ་ཚན་ཞུ་རོ། ལས་བྱེད་གཉིས་མ་ཞིག་མི་འདུག་བ། དེ་གི་ཡང་ཅིག་གི་ང་ཚོ་རྒྱ་གར་རྒྱ་བལ་གཉིས་ནང་ལོགས་ཀྱི་ད་བོད་པའི་སྤྱི་ཚོགས་ཆ་ཚང་ཅིག་ལ་ཡང་སྙོབ་ཐུབ་པ་ཞིག་བྱུང་ཡོད་ནོ། ལགས་རེད། ལགས་རེད། ད་ལྟ་རྩ་བའི་ད་ལས་འཆར་ཁོ་ར་དང་པོ་ཨ་ལས་ང་ཚོ་ག་ཚོད་རྨང་གཞི་བཏིང་ཡག་དེ་དཔེ་ཁག་པོ་རེད་བ། ད་ལས་འཆར་འདི་ངག་དབང་བསྟན་འཛིན་ལགས་སྐབས་ནས་བྱས། ད་ལྟ་དབྱངས་སྒྲོན་ལགས་དང་ཆོས་ལྡན་ལགས་སྐབས་ནས་བྱས། ད་རྩ་བའི་ཡང་དབུས་ལ་ཡང་ལམ་སྟོན་པ་མང་པོ་ཡོད་རེད། ཌོག་ཊར་ཚེ་བརྟན་ལགས། ཌོག་ཊར་ཁེ་རལ། དགེ་བཤེས་ལྷག་རྡོར་ལགས། ཁོ་རང་ཚོ་གི་ལམ་སྟོན་སྒྲིག་བྱས་ནས་ད་དེ་རིང་སང་ཉིན་ཡང་ཚན་རིག་གིས་ང་ཚོ་ལ་ཡ་ཕན་ཐོགས་གཅིག་ག་རེ་བྱས་ཟེར་ན། དུས་ཐོག་དུས་ཐོག་ལ་ཡ་ཨོན་ལའིན་མི་ཊིང་བྱས་བྱས་ནས་གཅིག་དྲ་ཐོག་ལ་ཡ་ཚོགས་འདུ་བྱས་བྱས་ནས་སློབ་གསོ་རྒྱབ་ཡ་ཡོད་པ་བྱས་ཙང་དེ་སྔ་གི་མི་གསུམ་བཞི་གི་ལས་ཀ་དེ་ཡང་དྲ་ཐོག་གི་བྱེད་འགྲོ་གི་ཡོད་རེད། ཚོགས་འདུ་ཚོགས་ཡ་ཡིན་ན་རེད། ཕར་བསམ་ཚུལ་བརྗེ་ལེན་བྱེད་ཡ་ཡིན་ན་རེད། ཨ་ནི་གཅིག་སྐད་ཆ་དྲི་ཡ་ཡིན་ན་རེད། ཆ་ཚང་དཔེ་ལམ་སང་ལམ་སང་ང་ཚོ་བྱེད་ཐུབ་ཡ་ཅིག་ཡོད་པ་སོང་ཙང་། ད་ད་ལྟའི་ཆ་ལ་ང་ཚོ་སེམས་ཁམས་སྡེ་ཚན་ནང་ལོགས་ལ་མི་གཉིས་མ་གཏོགས་ཡོད་མ་རེད། ཡིན་ན་འཕྲོད་བསྟེན་ལས་ཁུངས་ལས་ཀ་བྱེད་སྟངས་དེ་ཨེ་འདྲ་མ་རེད། མི་གཉིས་དེ་མདུན་ལ་ཐོན་ནས་ལས་ཀ་བྱེད་མཁན་རེད་དེ། ཁོ་ཚོ་ལས་ཀ་མ་ཚར་ན་གཅིག་གཅིག་ལ་རོགས་པ་བྱས་བྱས་ནས་དུས་ཐོག་ལ་ཡ་ཚར་ཡག་གི་ནུས་པ་ཡོད་པའི་འཕྲོད་ལས་ཁུངས་གཅིག་རེད། གཅིག་པས་ད་ང་ཚར་སོང་ཁོ་མ་ཚར་ན་མ་ཚར་བསྡད་ཀྱི་མ་རེད། འཕྲོད་བསྟེན་ལས་ཁུངས་ཁོ་མ་ཚར་ན་ཨ་ནི་གཞན་པ་དེ་ཚོ་གིས་ད་དེ་ནི་ཕར་ཕོམ་ཤོག་རྒྱག་ཡག་འདུག་དེ་ནི་ཕར་བཏང་ཡག་འདུག་ཚུར་ལེན་ཡག་འདུག་ཕར་ཚུར་རོགས་པ་བྱེད་རེས་བྱས་བྱས་ནས་ལས་ཀ་དུས་ཐོག་ཟླ་བ་གསུམ་གསུམ་ནང་ང་ཚོ་ལས་བསྡོམས་རྒྱབ་དགོས་ཀྱི་རེད། ལས་བསྡོམས་ནང་ལོགས་ལ་ལས་ཀ་མ་ཚར་བའི་དཀའ་ངལ་ཡོད་མ་རེད། ད་ཡིན་ནའི་ད་ལྟ་ཞིབ་འཇུག་བྱས་ཚར་བ། སྙན་ཐོ་ཅིག་བཟོས་ཚར་བ། སྙན་ཐོ་དེ་མར་ཐོན་ན་ཨ་ད་ལས་གཞི་རྒྱ་ཆེ་ལོས་ཆགས་འདུག་སྙན་ཐོ་ཅིག་ད་བཟོ་གི་ཡོད་རེད། སེམས་ཁམས་ཀྱི་དེ་སྙན་ཐོ་ད་སང་ཉིན་གནངས་ཉིན་མ་སང་ཉིན་ནམ་ད་ཐོན་ཚར་བ་དེ་གཅིག་པ་རེད། པི་རིན་ཨའུ་ཊི་བྱས་ད་དེབ་པར་སྐྲུན་བྱེད་ཡ་གཅིག་པ་རེད་བ། མ་གཏོགས་ད་འདི་ཐོན་ཚར་ན་ཨ་ནི་ལས་གཞི་རྒྱ་ཆེ་ལོས་ཆགས་ཀྱི་འདུག་དང་མི་མང་ལོས་དགོས་ཀྱི་འདུག་ལབ་ཡ་འདི་རང་བཞིན་གྱི་སྐོར་འདི་ཆགས་ཡོང་གི་རེད། བྱས་ཙང་ད་ལྟའི་ཆ་ལ་ཁྱེད་རང་གསུངས་པ་དེ་དངོས་ཡོད་གནས་ཚུལ་རེད། ད་ལྟ་ང་ཚོ་ལས་བྱེད་གཉིས་མ་གཏོགས་མེད། ཨ་ནི་ལས་བྱེད་གཉིས་ཆ་ཡང་འདི་སེམས་ཁམས་སྐོར་ལ་ཁྱོན་ནས་མ་ཤེས་མཁན་དེ་ནི་མ་རེད། དཔེར་ན་ང་ཚོ་དབྱངས་སྒྲོན་ལགས་འདྲ་བོ་རེད་ན་MA Psychologist རེད་བ། རྒྱབ་ལྗོངས་ཡོད་རྒྱུ་ཞིག་རྒྱབ་ལྗོངས་ཡོད་རྒྱུ་རེད། ཨ་ནི་ཆོས་ལྡན་ལགས་འདྲ་བོ་བྱས་ན་ལས་བྱེད་གསར་པ་རེད་དེ་BA Psychologist རེད། ཨ་ནི་དེ་ནང་བཞིན་ད་ལྟ་རྒྱ་གར་ནང་ལ་དེང་སང་ནས་ཅིག་MA དང་BA Psychologist ཐོན་མཁན་སེམས་ཁམས་སྒང་ལ་ཡ་ཐོན་མཁན་དཔེ་མང་པོ་འདུག་བ། བྱས་ཙང་ད་ཅིག་མི་མང་དུ་བཏང་དགོས་ན་ཨ་ནི་ཅིག་རྒྱབ་ལྗོངས་ཀྱི་སློབ་སྦྱོང་ཡོད་མཁན་མང་པོ་ཡོད་རེད་ད་སྤྱི་ཚོགས་ནང་ལ། ལགས་སོ། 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 དེ་ནས་ངས་སྐུ་ངོ་ལ་འདི་བཀའ་འདྲི་ཞུ་གི་ཡིན། ད་འདི་ཉེ་ལམ་དུ་སོ་བཙན་བྱོལ་བོད་མི་གི་འཕྲོད་བསྟེན་བསྐྱར་ཞིབ་ཚོགས་འདུ་མཇུག་སྒྲིལ་ཟིན་ཡོད་རེད། ཚོགས་འདུ་ཐོག་ལ་ཡང་ད་འདི་འདས་པའི་ད་ང་ཚོ་2019ནས་དུ་འཛམ་བུ་གླིང་སྤྱི་ལ་ནད་ཡམས་ཁྱབ་གདལ་ཤུགས་ཆེན་པོ་འགྲོ་ཡོད་རེད། ནད་ཡམས་ཀྱི་དུས་ཚོད་འདིའི་ཁྲོད་ལ་ལྷག་པར་དུ་ནད་རླབས་གཉིས་པ་དང་དང་པོ་གཉིས་པ་སྐབས་སུ་བོད་པའི་བོད་མི་ཁག་ཅིག་ཏུ་ཚེ་སྲོག་ཤོར་བའི་གནད་དོན་བྱུང་ཡོད་རེད་མང་པོ་ཅིག་སོང་ཙང་ཡང་མ་འོངས་པ་ད་དེ་འདྲའི་གི་ཡང་ནད་ཡམས་ཀྱི་དེ་འདྲའི་སྐུ་ངལ་རིགས་ཡང་འཕྲད་མ་སྲིད་པ་མ་རེད་བ། སོང་ཙང་ཡང་དེའི་སྐབས་སུ་ཡང་ཅིག་ས་གནས་འཕྲོད་བསྟེན་སྨན་ཁང་ལ་གྲ་སྒྲིག་དང་ད་ག་ནང་བཞིན་ཡང་སྨན་ཁང་ནང་ལོགས་ལ་ཡང་ཆེད་ལས་པ་མང་རུ་བཏང་ཡ་ད་དེ་འདྲ་གས་ཡང་བཀའ་མོལ་བྱུང་མེད་ན། ད་རྩ་བའི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་2019ལོ་མཇུག་ནས་20ད་ད་ལྟ་འགྲོ་བཞིན་པ་འདི་ང་ཚོ་ཏོག་དབྱིབས་གཉན་རིམས་19གི་འཛམ་གླིང་ཁྱོན་ཡོངས་དཀའ་ངལ་རེད། ནད་ཡམས་འདི། ད་མ་འོངས་པ་ལ་ནད་ཡམས་ཡོང་གི་རེད་ཟེར་ན་100%ཡོང་གི་རེད། དེ་འཕྲད་མ་སྲིད་པ་མ་རེད་ཟེར་ལབ་ཡ་མ་རེད། འཕྲད་སྲིད་པ་རེད། ད་འཕྲད་ཡ་རང་ཉག་གཅིག་རེད། དེའི་རྒྱུ་མཚན་དེ་ག་རེ་ཟེར་ན་འཛམ་བུ་གླིང་སྤྱི་ཡོངས་ཀྱི་མིའི་གི་སྤྱོད་པ་འདི་ད་རྩུབ་པོ་ཞེ་པོ་ཅིག་ཆགས་བྱས་ནས། བྱས་ཙང་ད་ང་ཚོས་ག་རེ་ཟེར་དགོས་རེད། གཏེར་ཁ་བཏོན་ཡ་དེ་གི་དེ་བག་མེད་ལོངས་སྤྱོད། ཨ་ནི་ཤིང་ནགས་གཅོད་འབྲེག་བྱེད་ཡ་དེ་ཕངས་སྣང་དང་འཚེར་སེམས་ཅི་ཡང་མེད་པ། དེ་ལ་བརྟེན་བྱས་ནས་གནམ་གཤིས་ཀྱི་འགྱུར་ལྡོག་གནམ་གཤིས་འགྱུར་ལྡོག་ལ་རྐྱེན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཕྲ་སྲིན་འདི་གས་དེ་གསར་པ་གསར་པ་མང་པོ་ཞེ་པོ་ཅིག་སྐྱེས་ཡོང་ཡ་རེད་བ། བེག་ཊི་རི་ཡ་ཡིན་ན་རེད། བྷའི་ར་སི་ཡིན་ན་རེད། མང་པོ་ཞིག་སྐྱེས་ཡོང་གི་ཡོད་ན། ད་འདི་ལ་བརྟེན་བྱས་ནས་ནད་ཡམས་འདི་བཟོ་འདྲ་མ་འོངས་པ་ལ་100%ཡོང་རྒྱུ་རེད། ད་ཡིན་ན་ཡང་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་མ་རེད། གྲ་སྒྲིག་སྔོན་ལ་བྱེད་ཡ་ལ་ཚོད་དཔག་ཐུབ་པ་དགོས་རེད་བ། ཨ་ནི་ད་ད་རིང་ད་ང་ཚོ་ཅིག་དབུགས་བསགས་ཀྱི་ན་ཚ་བཟོ་འདྲ་བོ་གློ་བ་རང་ལ་ཡ་དཀའ་ངལ་འཕྲད་བསྡད་པའི་ནད་གཞི་ཅིག་སླེབས་པ་རེད། དེ་ལ་བརྟེན་ནས་ང་ཚོ་ཉམས་མྱོང་མང་པོ་ཞེ་པོ་ཅིག་སྔར་གོ་མ་མྱོང་ཅ་ལག་མང་པོ་ཞེ་པོ་ཅིག་ཀོན་སེན་ཊྲེ་ཊར་ལབ་ཡ་ད་ནེ་བུ་ལའི་ཛར་ཟེར་རོ། ད་ཨོག་སི་མི་ཊར་ལབ་ཡ་ཟེར་རོ། དེ་སྔ་ང་ཚོ་གོ་མ་མྱོང་མང་པོ་ཅིག་ད་རིང་ནད་གཞི་འདི་ལ་དགོས་མཁོ་བྱུང་བ་རེད་བ། ད་མ་འོངས་པ་ཚོད་དཔག་ཐུབ་ཀྱི་མེད་དུས་ན་ཚ་ག་འདྲ་ཞིག་སླེབས་འགྲོ་ཡོད་ན། བྷའི་ར་སི་ག་འདྲ་ཞིག་སླེབས་འགྲོ་ཡོད་ན། བེག་ཊི་རི་ཡ་ག་འདྲ་ཞིག་གིས་གནོད་སྐྱེལ་འགྲོ་ཡོད་ན་ལབ་ཡ་འདི་ང་ཚོ་ཚོད་དཔག་ཐུབ་ཀྱི་མེད་དུས་སྔོན་ལ་གྲ་སྒྲིག་བྱེད་ཡ་འདི་ད་ཕལ་ཆེར་ཁག་པོ་རེད། ཡིན་ན་རྩ་བའི་ང་ཚོས་ད་ཇི་སྲིད་རྒྱ་གར་དུ་གནས་དགོས་བར་དུ་དེ་སྲིད་དུ་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ཁྱབ་ཁོངས་ནང་ལ་ཡོད་པའི་བོད་མི་དེ་གས་ཀྱི་འཕྲོད་བསྟེན་བདེ་ཐང་ཡོང་ཡག་གི་ཆེད་དུ་ནི་ལོ་རེ་ལོ་རེ་བཞིན་དུ་གཅིག་གི་འཕྲུལ་ཆས་ཀྱི་ཡིན་ན་རེད། ཤེས་བྱ་ཡོན་ཏན་ཡིན་ན་རེད། དེ་གའི་སྐོར་ལ་ཡང་འཕྲུལ་ཆས་གསར་ཉོ་བྱེད་ཡག་དང་། ཨ་ནི་ཨེམ་ཆི་དང་སྨན་ཞབས་པ་ཚོས་ཀྱི་ཨ་ནི་དེང་དུས་དང་མཐུན་པའི་ཁོ་རང་ཚོ་གི་ཤེས་བྱ་ཐོག་མ་སྦྱངས་བཞག་པ་གཅིག་པོ་སྒང་ལ་མ་བཞག་བྱས་ཨ་ནི་གསར་པ་གསར་པ་ཐོན་པ་དེ་གས་དེ་ད་ཨབ་ཌེ་ཊི་ཡིན་ནི་ཅིག་གསུངས་དང་། བྱས་ཙང་དེ་སྒང་ལ་ཡང་བྱེད་དགོས་ཡ་དེ་ད་ང་ཚོ་འཕྲོད་བསྟེན་ལས་ཁུངས་དཔེ་གལ་ཆེན་པོ་བྱེད་ཀྱི་ཡོད་ལ། མ་འོངས་པ་ཟབ་སྦྱོང་མང་པོ་ཅིག་ཌོག་ཊར་དང་ནར་སི་ཁོ་རང་ལ་དམིགས་བྱས་ནས་ང་ཚོ་དེ་ནང་ལོགས་ལ་ཡ་སྤྲད་ཡག་གི་འཆར་གཞི་སྒྲིག་གི་ཡོད། ལགས་སོ། དེ་ནས་མཐའ་མ་བཀའ་འདྲི་ཞུ་ཡ་ལ་ཡ། ད་དུས་རྒྱུན་ང་ཚང་མ་གིས་ད་ཅིག་གི་འཕྲོད་བསྟེན་དེ་གལ་ཆེན་པོ་ཅིག་ལ་ངོས་འཛིན་གནང་ཡིན་གནང་གི་རེད། འཕྲོད་བསྟེན་གལ་ཆེན་པོ་རེད་གསུངས་གསུང་གི་རེད་བ། སོང་ཙང་འཕྲོད་བསྟེན་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཅིག་གི་འདས་པའི་ལོ་གཅིག་དང་ཕྱེད་ཀ་ཙམ་ཞིག་ནང་ལོགས་ལ་ད་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་འཕྲོད་བསྟེན་ཐོག་ལ་ཅིག་ལས་གཞི་རྒྱ་ཆེ་བ་ད་ག་རེ་ག་རེ་འདྲ་ཞིག་གནང་ཟིན་པ་ཤག་འདུག་ད་རྩ་བའི་ད་ལྟ་ཁྱེད་རང་བཀའ་ཞིག་གནང་སོང་། ད་འཕྲོད་བསྟེན་གལ་ཆེན་པོ་རེད། འཛམ་བུ་གླིང་རྒྱལ་ཁབ་ཚང་མ་ཀོ་ཝིཌ་མ་སླེབས་བར་དུ་འཕྲོད་བསྟེན་གལ་ཆེན་པོ་བརྩི་མཁན་རྒྱལ་ཁབ་ཕལ་ཆེར་མེད་པ་བཟོ་འདྲ་རེད་ཤག་རྣམ་པ་ཚོ་འདུག་ལྟ་ན་རྒྱལ་ཁབ་སོ་སོ་གི་ལོ་གཅིག་གི་བ་ཇེޓ་ལ་ལྟ་ན་འཕྲོད་བསྟེན་དེ་ཆུང་ཤོས་རེད། ད་ཀོ་ཝིཌ་འདི་སླེབས་པའི་རྗེས་ལ་ཨ་ནི་རྒྱལ་ཁབ་ཁ་ཤས་ཀྱི་རྦད་དེ་100%ཡར་སྤར་བ་དང་། ཁ་ཤས་ཀྱི་130སྤར་བ་དང་གནས་སྟངས་མང་པོ་ཞིག་ཡོད་རེད། ད་དེ་གའི་དེ་ག་རེ་བྱེད་དགོས་རེད་ཟེར་དུས། འཕྲོད་བསྟེན་གལ་ཆེན་པོ་ཐོག་མ་མ་ཚོར་བའི་རྒྱུ་མཚན་ལ་ཧོབ་ཏེ་དཀའ་ངལ་འཕྲད་པའི་སྐབས་ལ་གལ་ཆེན་པོ་ཚོར་བ་ཅིག་རང་བཞིན་རེད། ད་ང་ཚོ་བཙན་བྱོལ་ལ་བསྡད་པའི་སྐབས་ལ་ཡིན་ན་གལ་ཆེན་པོ་བརྩི་མཁན་ག་ཚོད་ཡོད་ན། ད་ལྟ་ང་གདེང་གལ་འཁེལ་གྱི་མི་འདུག་འཕྲོད་བསྟེན་གལ་ཆེན་པོ་རེད་ནི་ད་དབུ་ལ་བཞུགས་མཁན་ནས་བྱས་ད་ཐང་ལ་བསྡད་མཁན་མི་ཚང་མ་འཕྲོད་བསྟེན་གལ་ཆེན་པོ་རེད་ལབ་བསྡད་ཀྱི་ཡོད་རེད། ཡིན་ནའི་དངོས་སུ་འཕྲོད་བསྟེན་གོ་རྟོགས་སྤེལ་བའི་ལས་འཆར་ཅིག་ད་རིང་ཡོད། ཚང་མ་ཕེབས་རོགས་བྱེད་ལབ་ན། ད་ང་ས་གནས་འགོ་འཛིན་མང་པོ་བྱས་རེད་བ། ད་ཕལ་ཆེར་མི་30 40 50 60དེ་འདྲ་མ་འཛོམས་ཀྱི་མ་རེད། དེ་སུ་སླེབས་ཀྱི་རེད། ད་ནང་གཅིག་ནས་མི་གཅིག་ཡིན་གཅིག་མིན་གཅིག་འགྲོ་དགོས་དུས་པཱ་ལགས་ཨ་མ་ལགས་སྙིང་རྗེ་ད་ལས་ཀ་མ་ཕེབས་པར་བརྗོད་ར། ད་འདི་ཨ་ནི་ང་རང་ཚོ་སྒོ་ཁྲལ་བཟོ་འདྲ་བོ་ཅིག་ད་མི་སྒོ་གཅིག་ནས་མི་གཅིག་འགྲོ་དགོས་ཀྱི་ཡོད་དུས་པཱ་ལགས་ཨ་མ་ལགས་རྒྱུགས་ཁྱེད་རང་ཚོ་ཕ་གི་ཉན་ཤོག་ད་སྤོ་ལགས་རྨོ་ལགས་ཚོ་སླེབས་ཀྱི་རེད་སྙིང་རྗེ། ཉན་གི་རེད། ཨ་ནི་ཕར་སླེབས་སོང་ལན་འཁྱོལ་གི་རེད། ད་ནང་མི་ལ་ཡ་ལན་འཁྱོལ་གི་རེད་ཟེར་ན་འཁྱོལ་གི་མ་རེད། བྱས་ཙང་འདི་ག་ཙམ་གྱིས་ང་ཚོ་གི་སྤྱི་ཚོགས་ཀྱི་འཕྲོད་བསྟེན་ལབ་ན། ཀོ་བིད་ཀྱི་སྔོན་ལ་ངས་གོ་རྟོགས་ཡོད་པ་ཅིག་རྩ་བ་ཉིད་ནས་བརྩི་གི་མེད། ཅིག་ད་ཡིན་ན་ད་ཀོ་བིད་ཀྱི་རྗེས་ལ་རྒྱལ་ཁབ་ཀྱིས་གཉིད་སད་པ་རེད་ལ་སྒེར་པ་ཚོས་གཉིད་སད་ཡོད་ཀྱི་རེད་བསམ་གྱི་འདུག་འཕྲོད་བསྟེན་ལས་ཁུངས་ཀྱིས་འདས་པའི་ལོ་གཅིག་དང་ཕྱེད་ཀ་གཉིས་ཀྱི་ནང་ལོགས་ལ་ཀོ་བིད་རང་བརླག་མ་ཚར་ནས་རྩ་བའི་ང་ཚོ་ལས་གཞི་དེ་གའི་དེ་མུ་མཐུད་བྱས་འགྲོ་ཡོད་རེད། དཔེར་ན་རྩ་བ་ཉིད་ནས་ཀོ་བིད་ཀྱི་རྗེས་ནས་ང་ཚོ་ལས་ཀ་བྱེད་ཐུབ་མ་སོང་ལབ་ཡ་དེ་མ་རེད། ཡང་འཕྲོད་བསྟེན་ལས་ཁུངས་ངོས་འདྲ་བོ་བྱས་ན་ཀོ་བིད་སྐབས་ལ་ཡང་ང་ཚོ་ལས་བྱེད་40་འགྲོ་བསྡད་ཡོད་རེད། དེ་གའི་དེ་ད་ཁོ་ག་རེ་ཟེར་ན་རྩ་བའི་མི་སློབ་གསོ་ཞུ་ཡ་རེད། ཨོན་ལའིན་མི་ཊིང་བྱེད་ཡ་རེད། ཨོན་ལའིན་ཊེ་ནིང་བྱེད་ཡ་རེད། དེ་གའི་དང་ཨ་ནི་ག་རེ་ཟེར་བ་ལས་བྱ་གཞན་པ་དེ་གའི་དེ་འགྲོ་ཐུབ་པ་བྱུང་བ་རེད། ཡིན་ན་ད་འདས་པའི་ལོ་གཅིག་དང་ཕྱེད་ཀའི་ནང་ལོགས་ལ་ཀོ་བིད་རང་བརླག་མ་ཚར་ནས་ང་ཚོ་དུས་ཚོད་བསྐྱལ་བ་རེད། བསྐྱལ་བ་རེད་ལ་ཨ་ནི་ཕྱོགས་གཅིག་ནས་བསམ་ན་ནི་ད་ཅིག་ནད་ཡམས་འདི་གི་ཐབས་སྐྱོ་པོ་ཞེ་པོ་བྱུང་བ་རེད། བོད་མི་སྤྱི་ཚོགས་ལ་ཡང་བསམ་བློ་བཏང་བ་རེད་ན་དེ་ག་ཙམ་སྡུག་ཅག་གང་ཡང་མ་རེད་བསམ་གྱི་འདུག་དཔེར་ན་ང་ཚོ་ཌེཐ་རེཊ་འདྲ་བོ་ཅིག་ད་མི་འདས་གྲོངས་ལ་ཕྱིན་པ་འདྲ་བོ་བྱས་ན་བརྒྱ་ཆ་1་དང་ཚེག་8་འདྲ་བོ་ཅིག་རེད། ད་ལྟ་བར་དུ་རེད། ད་ལྟ་མ་འོངས་པ་ལ་ག་རེ་ཡོང་གི་ཡོད། ཀོ་བིད་ནི་ད་ལྟ་ཡི་བསྡད་བསྡད་འདུག་བྱས་ཙང་ད་མ་འོངས་པ་ལ་ག་རེ་ཆགས་ཀྱི་ཡོད་མེད་དེ་ཤེས་ཀྱི་མེད། དེ་ཡིན་ན་ད་རིང་ཉིན་མོ་བར་དུ་ང་ཚོའི་གི་སྤྱི་ཚོགས་བོད་པ་ཡོངས་ཁྱོན་ཡོངས་ཅིག་གི་ག་རེ་ཟེར་རྒྱ་བལ་འབྲུག་གསུམ་གྱི་གནས་སྟངས་ལྟ་ཡོང་དུས་འདས་གྲོངས་ཕྱིན་པ་དེ་བརྒྱ་ཆ་1་དང་ཚེག་8་ཅིག་རེད། ཀོ་བིད་དང་པོ་དར་ཡོང་དུས་ནས་ཝུ་ཧན་ནས་དར་ཡོང་དུས་ནས་ག་རེ་བཤད་ཡོད་རེད་ཟེར་ན། ད་འདི་སར་སི་CoV-2་ལབ་ཡོད་རེད། འདི་ལ་སྔོན་མ་སར་སི་བྱུང་བའི་སྐབས་ཀྱི་ན་ཚ་ད་ཅིག་བརྒྱ་ཆ་6་7་གྲོངས་པ་ནང་བཞིན་ད་ནས་འདི་ཏོག་ཙམ་གཞི་ཆུང་བ་བྱས་བྱས་ནས་བརྒྱ་ཆ་3་བར་དུ་གྲོངས་ཀྱི་རེད་བྱས་བྱས་ནས་གསུངས་ཡོད་རེད། ད་ཡིན་ན་འདི་གའི་འདི་ད་ལྟ་བརྒྱ་ཆ་1་དང་ཚེག་8་གྲོངས་ཡ་འདི་ཡང་སེམས་སྐྱོ་བོ་རེད་ལ་ཐབས་སྐྱོ་བོ་རེད། དེ་ཡིན་ནི་དེ་ད་ཅིག་བརྒྱ་ཆ་3་གི་སྒང་ལ་ཡར་འགྲོ་མ་བཅུག་བཀག་ཐུབ་ཡ་འདི་ཡང་ས་གནས་ས་ཐོག་གི་ས་གནས་འགོ་འཛིན་སྨན་ཞབས་པ་ཌོག་ཊར་ཨ་ནི་ཁ་ལོ་པ་ད་ཚང་མས་ཀྱི་ནུས་པ་མཉམ་དུ་སྤུངས་པའི་རྒྱུ་མཚན་ལ་བརྟེན་ནས་ས་ཁུལ་སོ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 ་གི་ག་ཚོད་ཐུབ་ཐུབ་ཅིག་ད་ནད་ཡམས་མ་ཕོག་ཡ་གི་ལ་ཡ་འབད་བརྩོན་གནང་མཁན་གྱི་མི་འདི་དག་གི་བཀའ་དྲིན་ལ་བརྟེན་ནས་ད་རིང་ང་ཚོ་ད་གནས་ཚུལ་སྡུག་ཅག་རེད་དེ་སྡུག་ཅག་ལ་ཡང་ཏོག་ཙམ་ཞིག་དྲག་བྱུང་ཡ་གི་གནས་སྟངས་འདུག་སེ་བྱུང་བ་རེད། ལགས་སོ། དེ་རིང་ངས་བཀའ་འདྲི་ཞུ་ཡ་དེ་ཙམ་ཞིག་ཡིན། སྐུ་ངོ་དཔལ་ལྡན་ལགས་ནས་ང་ཚོ་དུས་ཚོད་བཏང་བ་དེ་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།